ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2018ལོ་ཟླ་བ་10པའི་ཚེས་1རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་གསར་འགྱུར་ཁག་ཏུ་ཐོན་པའི་གནས་ཚུལ་ཡིན་ན། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་མཐའ་མཚམས་ནས་ས་འོག་ཏུ་སྦས་ཡོད་པའི་འབར་རྫས་རྣམས་ལེན་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག། དེ་རིང་ནས་བརྩིས་པའི་ཉིན་20འི་རྗེས་སུ། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་ཟུང་འབྲེལ་བདེ་སྲུང་ས་ཚིགས་ཟེར་བ་དེ་ནས་འགོ་བརྩམས་ཏེ། མཐའ་མཚམས་ཀྱི་ས་འོག་འབར་རྫས་རྣམས་ལེན་རྒྱུ་ཡིན་པ་དང་། ད་དུང་ཁོར་ཝེན་ཞིང་ཆེན་ནས་ཀྱང་ས་འོག་འབར་རྫས་རྣམས་ལེན་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག། ལྷོ་ཀོ་རི་ཡའི་རྒྱལ་སྲུང་བློན་ཆེན་གྱིས་དེ་རིང་གསལ་བསྒྲགས་སྤེལ་བའི་ནང་དུ་འཁོད་པ་ཡིན་ན། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་གནས་ཚུལ་དེ་ཧ་ཅང་ཛ་དྲག་ཡིན་ན་ཡང་། ཟླ་བ་སྔོན་མའི་ནང་ལ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་བྱང་ཀོ་རི་ཡ་ལ་སོང་ནས། བྱང་ཀོ་རི་ཡའི་སྲིད་འཛིན་ཁེམ་ལ་ཐུག་འཕྲད་བྱས་པའི་རྗེས་སུ། ས་འོག་འབར་རྫས་དེ་རྣམས་ལེན་རྒྱུ་དེ་ནི་ཕྱོགས་གཉིས་ཀས་མོས་མཐུན་བྱུང་བའི་གྲོས་མོལ་གྱི་ཆ་ཤས་ཅིག་རེད་ཅེས་བརྗོད་འདུག། དེ་ནི་རྒྱལ་མཚམས་ཀྱི་ཛ་དྲག་གི་གནས་སྟངས་དེ་ཞི་འཇམ་དུ་གཏོང་རྒྱུའི་དམིགས་ཡུལ་རེད་ཅེས་བཤད་འདུག། དུས་རབས་ཕྱེད་ཀ་ཙམ་གྱི་གོང་ལ་ཀོ་རི་ཡའི་དམག་འཁྲུག་གི་སྐབས་སུ། མཐའ་མཚམས་སུ་རྐྱེན་ལམ་དུ་ཕྱིན་པའི་ཕྱོགས་གཉིས་ཀྱི་དམག་མི་རྣམས་ཀྱི་ཕུང་པོ་རྣམས་ད་དུང་མཐའ་མཚམས་ཀྱི་གཡུལ་ས་ན་ལུས་ཡོད་པ་དང་། སྤྱི་ལོ་2019ལོ་ནས་བཟུང་ཕྱོགས་གཉིས་ཀྱི་ཕུང་པོ་དེ་རྣམས་ལེན་རྒྱུ་ཡིན་པར་མོས་མཐུན་བྱུང་འདུག། ཡང་ཛ་དྲག་ཆེ་བའི་མཐའ་མཚམས་དེ་ནས་ཕྱོགས་གཉིས་ཀྱི་དམག་མི་ཇེ་ཉུང་དུ་གཏོང་རྒྱུར་ཡང་མོས་མཐུན་བྱུང་འདུག། གཟའ་པ་སངས་ཉིན་ཨིན་རྡུ་ནི་ཤི་ཡའི་སོ་ལ་ཝེ་སི་གླིང་ཕྲན་དུ་ཚད་རིམ་7.5ཅན་གྱི་ས་ཡོམ་བྱུང་ཡོད་པ་དང་། མཚོ་རླབས་འཕྱུར་བའི་རྐྱེན་གྱིས་མི་800ལྷག་རྐྱེན་ལམ་དུ་ཕྱིན་ཡོད་པ་རེད། གོང་ས་མཆོག་གིས་རྐྱེན་ལམ་དུ་ཕྱིན་པ་རྣམས་ལ་ཐུགས་སྨོན་སྩལ་བ་དང་སྦྲགས། ངལ་གསོ་རོགས་སྐྱོར་གྱི་ཆེད་དུ་ཨ་སྒོར་ཁྲི་5བསྩལ་འདུག། ཁ་སང་གོང་ས་མཆོག་གིས་ཨིན་རྡུ་ནི་ཤི་ཡའི་སྲིད་འཛིན་ཇོ་ཁོ་ཝི་ཌོ་ཌོ་ལ་བསྩལ་བའི་གསུང་འཕྲིན་གྱི་ཡི་གེའི་ནང་དུ་འཁོད་པ་ཡིན་ན། ས་ཡོམ་དང་མཚོ་རླབས་འཕྱུར་བའི་རྐྱེན་གྱིས་ཤི་རྨས་བྱུང་བ་དང་གཏོར་སྐྱོན་ཚབས་ཆེན་བྱུང་ནས། དཀའ་སྡུག་ཆེན་པོ་མྱོང་བཞིན་པར་གདུང་སེམས་དང་ངལ་གསོ་རོགས་དངུལ་ཆེད་དུ། ཏཱ་ལའི་བླ་མ་ཐེབས་རྩ་བརྒྱུད་ནས་ཨ་སྒོར་ཁྲི་5ཞལ་འདེབས་སུ་འབུལ་རྒྱུ་ཡིན་ཞེས་གསུང་འཕྲིན་ཡི་གེའི་ནང་དུ་འཁོད་འདུག། མཐར་གོང་ས་མཆོག་གིས་སྤྱི་ལོ་1982ལོ་ཨིན་རྡུ་ནི་ཤི་ཡའི་སྦུ་རུ་བུ་ཏུར་ས་གནས་སུ་བཞུགས་པའི་སྟོན་པའི་སྐུ་བརྙན་བྱིན་ཅན་ལ་མཇལ་བའི་སྐལ་བཟང་གི་གོ་སྐབས་བྱུང་བ་སོགས་ཕྱིར་དྲན་གནང་འདུག། གཟའ་པ་སངས་ཉིན་དབྱིན་ཇིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་གསུམ་བཞུགས་སྒར་དུ་འཚམས་འདྲི་སུ་ཕེབས་ཏེ། གོང་ས་མཆོག་ལ་མཇལ་འཕྲད་གནང་བ་དང་། ཡང་བོད་མི་མང་སྤྱི་འཐུས་ཀྱི་ཚོགས་འདུ་ལ་ཟུར་ཉན་དུ་ཕེབས་ཡོད་པར་མ་ཟད། ཁོང་རྣམས་ལ་བོད་གཞུང་གིས་སྣེ་ལེན་མཛད་སྒོ་ཚོགས་འདུག། གྲོས་ཚོགས་འཐུས་མི་ཊིམ་ལིན་ཊོན་གྱིས་བཤད་པ་ཡིན་ན། དེ་རིང་འདིར་དབྱིན་ཇིའི་ཆབ་སྲིད་ཚོགས་པ་གསུམ་གྱི་མི་སྣ་ཡོང་ཡོད་པ་དང་། ཁོང་ཚོ་དབྱིན་ཇིས་ཡོ་རོབ་མཉམ་འབྲེལ་ལས་ཕྱིར་ཐོན་བྱེད་པའི་གནད་དོན་སོགས་ལ་རྩོད་པ་འབྱུང་གི་ཡོད་ན་ཡང་། བོད་དོན་ཆེད་དུ་ང་ཚོ་རྩོད་པ་མེད་པའི་སྒོ་ནས་གཅིག་མཐུན་གྱི་རྒྱབ་སྐྱོར་ཡོད་ཅེས་གསུངས་འདུག། ཡང་གྲོས་ཚོགས་འཐུས་མི་ཁི་སི་ལུ་ཡིས་ཉེ་ཆར་ཨ་རིའི་གྲོས་ཚོགས་འཐུས་མིས་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་ལ་གྲོས་འཆམ་བྱུང་བ་བཞིན་དུ། དབྱིན་ཇིའི་གྲོས་ཚོགས་སུ་ཡང་དེ་ལྟ་བུའི་གྲོས་ཆོད་ཞིག་འཇོག་རྒྱུར་འབད་བརྩོན་བྱེད་དགོས་པའི་བསམ་བློ་གཏོང་བཞིན་ཡོད་ཅེས་བཤད་འདུག། དེ་རིང་ནི་སྤྱི་ཟླ་10པའི་ཚེས་1སྟེ། རྒྱ་ནག་གི་རྒྱལ་སྟོན་དུས་ཆེན་གྱི་ཉིན་མོ་ཡིན་པར་བརྟེན། རྒྱ་ནག་གི་ས་ཁུལ་མང་པོ་ནས་གཞུང་འབྲེལ་རྒྱལ་སྟོན་དུས་ཆེན་ཚོགས་ཡོད་ན་ཡང་། རྒྱ་ནག་གི་ཁོངས་སུ་ཡོད་པའི་ཧོང་ཀོང་དམིགས་བསལ་ས་ཁུལ་དུ་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་སྤེལ་འདུག། རྒྱ་ནག་གིས་གཞུང་འབྲེལ་བརྙན་པར་བླངས་ཏེ། ཕྱི་ཕྱོགས་སུ་གསར་འགྱུར་བརྒྱུད་ལམ་ཁག་ཏུ་སྤེལ་བའི་གནས་ཚུལ་ཁག་གི་ནང་དུ། རྒྱ་ནག་གི་ས་ཁུལ་མི་འདྲ་བ་མང་པོ་ནས་མི་རིགས་འདྲ་མིན་གྱིས་རྒྱ་ནག་གི་རྒྱལ་གླུ་བླངས་པ་དང་། རྒྱལ་དར་སྒྲེང་གི་ཡོད་པ་དང་། སྒོའི་སྟེང་ལ་རྒྱལ་དར་བཙུགས་ཡོད་པའི་བརྙན་པར་མང་པོ་ནང་དུ། བོད་ཀྱི་མཚོ་སྔོན་ཞིང་ཆེན་གྱི་ན་གོར་མོ་རུ་ཡོད་པའི་བོད་མི་རྣམས་ཀྱིས་ཀྱང་རྒྱ་ནག་གི་རྒྱལ་དར་སྒྲེང་གི་ཡོད་པའི་བརྙན་དེ་བསྟན་ཡོད་པ་རེད། ཡང་ཧོང་ཀོང་དུ་དམངས་གཙོ་ལ་དགའ་ཞེན་ཡོད་པའི་མི་མང་གིས་རྒྱ་ནག་གི་རྒྱལ་སྟོན་དུས་ཆེན་དང་བསྟུན་ནས་རྒྱ་ནག་ལ་ངོ་རྒོལ་གྱི་ཁྲོམ་སྐོར་བྱས་པ་དང་། ཧོང་ཀོང་གི་གྲོས་ཚོགས་འཐུས་མི་ཨན་ནོར་ཧུན་ས་ཡིན་གྱིས་བཤད་ན། རྒྱ་ནག་གི་རྒྱལ་ཁབ་བདེ་འཇགས་ལ་ཁ་གཡར་ནས་རྒྱ་ནག་ལ་དགའ་བའི་ཚོགས་པ་མ་གཏོགས། ཧོང་ཀོང་ཆབ་སྲིད་ཚོགས་པ་རྣམས་མེད་པར་གཏོང་བའི་ཐབས་ལམ་བཀོལ་བཞིན་ཡོད་པ་རེད། ཧོང་ཀོང་མི་མང་ལ་རང་དབང་མི་འདུག། དེ་རིང་རྒྱལ་སྟོན་དུས་ཆེན་རེད་ལབ་ནས་དགའ་སྟོན་བྱེད་དགོས་དོན་ཅི་ཡང་མི་འདུག་ཅེས་གསར་འགོད་པར་བཤད་འདུག། There's nothing to celebrate for the anniversary day today. ད་ལོ་2018ལོའི་ནོ་སྦེལ་དངོས་ཁམས་དང་གསོ་རིག་གི་གཟེངས་རྟགས་དེ་ཨ་རི་དང་ཉི་ཧོང་གི་དགེ་རྒན་ཆེན་མོ་གཉིས་ལ་ཐོབ་ཡོད་པའི་གནས་ཚུལ་ཐོན་འདུག། ཨ་རིའི་ཊེག་སཱ་སི་སློབ་ཆེན་གྱི་དགེ་རྒན་ཆེན་མོ་ཇེམ་སི་ཨ་ལན་སན་དང་། ཉི་ཧོང་གི་ཁེའོ་ཊོ་དགེ་རྒན་ཆེན་མོ་ཊ་སུ་ཀུ་ཧོན་ཇོ་གཉིས་ཀྱིས་སྐྲན་ནད་སྨན་བཅོས་ཀྱི་ཞིབ་འཇུག་བྱས་པའི་གྲུབ་འབྲས་ལ་གཟེངས་རྟགས་དེ་འབུལ་རྒྱུ་ཡིན་པ། དེ་རིང་ནོ་སྦེལ་ཚོགས་ཆུང་གིས་གསལ་བསྒྲགས་སྤེལ་འདུག། To James P. Allison and Tasuku Honjo for their ཁོང་གཉིས་ཀྱིས་སྐྲན་ནད་ཡོད་པའི་ལུས་ཀྱི་སྤྲི་དཀར་དོར་ནས་ནད་འགོག་ནུས་པའི་མ་ལག་འཁོར་སྐྱོད་ཇེ་མགྱོགས་སུ་གཏོང་བའི་ཐབས་ཇུས་གསར་གཏོད་བྱས་ཡོད་པ་དེ་ལ་གཟེངས་རྟགས་དེ་ཐོབ་ཡོད་པ་རེད། གཟེངས་རྟགས་ཀྱི་མ་དངུལ་ལ་ཨ་སྒོར་ས་ཡ་1་དང་འབུམ་1ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།